དེའི་ནང་ནས་ད་རང་དོན་ཚང་མ་འགྲུབ་ཚར་རྒྱུ་དེ་དེ་སངས་རྒྱས་ཐམས་ཅད་རེད་ད། ད་རང་དོན་གཞན་དོན་གཉིས་སླེབས་ཡོང་གི་འདུག་བ། གཞན་དོན་ག་རེ་རེད། གཞན་ལ་ཡང་བདེ་བ་སྒྲུབ་དགོས་ཀྱི་ཡོད་རེད། གཞན་ལ་ཡང་སྡུག་བསྔལ་སྤོང་དགོས་ཀྱི་ཡོད་རེད། རང་ལ་ཡང་བདེ་བ་སྒྲུབ་དགོས་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས། རང་གི་སྡུག་བསྔལ་སྤོང་དགོས་ཀྱི་འདུག་བ། རྒྱུ་མཚན་དེ་ལ་བརྟེན་ནས། ད་རང་གི་བདེ་བ་ཐམས་ཅད་སྒྲུབ་པ་ར་གྱི་མཐར་ཕྱིན་ཚར་རྒྱུ་དེ་སངས་རྒྱས་རེད། རང་གི་སྡུག་བསྔལ་ཐམས་ཅད་སྤོང་པ་ར་གྱི་མཐར་ཕྱིན་ཚར་རྒྱུ་དེ་སངས་རྒྱས་རེད། དེ་བཞིན་དུ་རྫོགས་པའི་སངས་རྒྱས་ཟེར་ནས་སྤང་བྱ་ཐམས་ཅད་སྤང་སྤོང་གཉིས་ཀྱིས་རྫོགས་ཚར་རྒྱུ་གི་རྫོགས་པའི་སངས་རྒྱས། བསྒྲུབ་བྱ་ཐམས་ཅད་དང་བདེ་བ་ཐམས་ཅད་དེ་སྒྲུབ་པ་ར་གྱི་མཐའ་ར་དུ་ཕྱིན་ནས་རྫོགས་ཡོངས་སུ་ཚར་བའི་གི་རྫོགས་པའི་སངས་རྒྱས། དེ་ཡིན་དུས་རང་དོན་ལ་བདེ་བ་སྒྲུབ་རྒྱུ་དང་སྡུག་བསྔལ་སྤོང་རྒྱུ་ཐམས་ཅད་མཐའ་ར་གྱི་ཕྱིན་ཚར་བའི་གི་འབྲས་བུ་ཅིག་ལ་སངས་རྒྱས་ཟེར་རེད། ད་ཁོང་ཚོ་ལ་སྒྲུབ་དགོས་རྒྱུ་ཅན་གྱི་དེ་ནི་དམིགས་ཡུལ་ཟེར་ན་འདྲ། སྒྲུབ་རྒྱུ་ཅན་གྱི་དམིགས་བསལ་གྱི་ལས་འགན་དེ་དུས་ད་ལྟ་ཉི་མ་དེ་རིང་བར་དུ་སྒྲུབ་མ་ཚར་བ། སྒྲུབ་རྒྱུ་ལྷག་ནས་བསྡད་ཡོད་པ། ལུས་ནས་བསྡད་ཡོད་རྒྱུ་དེ་གཅིག་པོ་དེ་ག་རེ་ཟེར་ན། གཞན་གྱི་སྡུག་བསྔལ་མཐའ་དག་ད་རུང་སྤོང་མ་ཚར་བ་དེ་དང་། གཞན་གྱི་བདེ་བ་ཐམས་ཅད་ད་རུང་སྒྲུབ་མ་ཚར་བ་གི་འོ་ད་དེའི་ལས་འགན་དེ་རེད། དེ་སངས་རྒྱས་ཐམས་ཅད་ལ་འདྲ་མཉམ་རེད། ད་རུང་ལྷག་བསྡད་ཡོད་རེད། དེའི་ལས་འགན་དེ་སུའི་ལས་འགན་རེད་ཟེར་ན། དམིགས་བསལ་གྱི་སངས་རྒྱས་ཐམས་ཅད་ཀྱི་ལས་འགན་རེད་ལ། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ལས་འགན། ཐེག་པ་ཆེན་པོའི་གདུལ་བྱ་རིགས་ཅན་ཐམས་ཅད་ཀྱི་ལས་འགན་འཁུར་རྒྱུ་དེ་རེད། ཉིན་གྱི་མི་བཤད་ན་འདྲ། མཚན་གྱི་ཁྱི་བཤད་ན་འདྲ། ལས་སྣ་ཚོགས་ག་རེ་གི་སྒོ་ནས་ཟེར་ནས་སྒྲུབ་དགོས་ཡོད་ན། སྒྲུབ་རྒྱུ་ཆེ་ལས་འགན་དེ་འཁུར་དགོས་རྒྱུ། ཐེག་པ་ཆེན་པོའི་ཁྱད་ཆོས་དེ། ཐེག་པ་ཆེན་པོའི་གི་གདུལ་བྱ་ཐུན་མོང་མིན་པའི་གི་ལས་འགན་དེ་རེད། ཡང་སྒོས་ཁྱད་པར་ཅན་དུ་རྫོགས་པའི་སངས་རྒྱས་ཐམས་ཅད་ཀྱི་ལས་འགན་དེ་རེད། དང་པོ་ཐེག་པ་ཆེན་པོའི་ཆོས་ཀྱི་ལས་འགན་དེ་རེད། ཐེག་པ་ཆེན་པོའི་དགེ་འདུན་གྱི་ལས་འགན་དེ་རེད། ཐེག་པ་ཆེན་པོའི་དཀོན་མཆོག་གསུམ་གྱི་ལས་འགན་ཐམས་ཅད་དེ་རེད། དེ་ཡོད་རེད། དེ་གཅིག་པོ་དེ་སྒྲུབ་མ་ཚར་བ་དེ་རེད། དེའི་ལས་འགན་དེ་ཁོང་རྣམ་པ་ནང་གི་སངས་རྒྱས་འཕྲིན་ལས་དུས་ལས་ཡོལ་བ་མེད་གསུངས་འདུག་སངས་རྒྱས་ཀྱི་གདུལ་བྱ་འདྲེན་པ་བྱེད་པའི་གི་ལས་འགན་དེ་འཁུར་བ་དེ། དུས་ཚོད་ཐོག་ལ་ཕྱིར་འགྱངས་ཤོར་བ་ཟེར་ཡ་དེ་རྩ་བ་ཉིད་ནས་སྲིད་ཀྱི་མ་རེད། དུས་ནང་དུ་བབས་བསྡད་ཡོད་པ། དུས་ནང་དུ་སྒྲུབ་ཐུབ་ཀྱི་ཡོད་པ་དེ་ཕྱིར་འགྱངས་རྩ་ནས་སོང་འོང་མི་སྲིད་པ་དེ་སངས་རྒྱས་ཐམས་ཅད་ཀྱི་མཛད་པ་མཛད་སྟངས། འཕྲིན་ལས་མཛད་སྟངས་དེ་འོ་དེ་རེད། དེ་ཡིན་དུས་སངས་རྒྱས་ཐམས་ཅད་ལ་བོས་དགའ་རྒྱུ། མ་བོས་སྡུག་རྒྱུ། ང་ཚོ་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་རྒྱུ། སྡུག་བསྔལ་སྤོང་རྒྱུ་དེ་ཁོ་རང་ཚོ་གི་ལས་འགན་ཡིན་པ། དེ་སྒྲུབ་མ་ཚར་བ་དུས་ད་ལྟ་བར་དུ་ལུས་བསྡད་ཡོད་པ་དེ་ལས་འགན་གཅིག་པོ་དེ་རེད། དེ་ཡིན་པའི་རྒྱུ་མཚན་གྱིས་མཐའ་གཅིག་ཏུ་ཁོང་ཚོ་ཐམས་ཅད་ཀྱིས་ག་དུས་བཤད་ཐུབ་ན་བཤད་ཡས། ག་དུས་འདྲེན་ཐུབ་ན་འདྲེན་ཡས་ཀྱི་ཆེད་དུ་ལས་བརྒྱ་ཆ་100་ལས་ཀྱི་རེད་ཟེར་རྒྱུ། འོ་དེ་ང་རང་ཚོ་གི་ལུང་རིགས་པ་གང་གི་ཐད་ནས་ཐག་གཅོད་བྱས་ན་ཐག་གཅོད་གསལ་པོ་ཞིག་ཐུབ་དགོས་རྒྱུ་ཅིག་དོན་དག་གཅིག་དེ་རེད། ཁོང་ཚོ་སླེབས་ཀྱི་རེད་དེ། ཡིན་ན་ཡང་ཁོང་ཚོ་སླེབས་པའི་དུས་སུ་རྣམ་པ་ག་འདྲ་ཞིག་ནས་སླེབས་ཀྱི་རེད། སླེབས་པ་དེ་བཞིན་ང་ཚོ་སྐྱབས་ཐུབ་ཀྱི་རེད་དམ་མ་རེད། དེ་སུ་ལ་རག་ལས་དེ་རེད། ཁོང་ཚོ་གི་མཐུ་སྟོབས་ནུས་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྫུ་འཕྲུལ་མངོན་ཤེས་མོས་པ་མཐུ་སྟོབས་ནུས་པ་དེ་ལ་རག་ལས་རྒྱུ་རེད་ཟེར་ན་མ་རེད་དེ། སྤྱིར་བཏང་རག་མི་ལས་མཁན་མ་རེད། དེ་དགོས་ཀྱི་རེད་དེ། དེ་དགོས་པ་དེ་ལ་བརྒྱ་ཆ་20་དང་30་རང་རེད། དེ་འདྲེན་ཐུབ་དང་མི་ཐུབ་ཟེར་བ་དེ་བརྒྱ་ཆ་80་དང་70་གི་བར་རོ་དེ་གདུལ་བྱ་རང་རང་སོ་སོ་ལ་རག་ལས་བསྡད་ཡོད་རེད། ཁོང་ཚོ་གི་བཤད་ཕྱོགས་མ་བཤད་ན་ཁོང་ཚོའི་བཤད་སྲོལ་གྱི་ལམ་བསྟན་སྲོལ་ལམ་ལ་ནི་ང་ཚོ་དེ་སྔ་ཡང་མ་སོང་པ་རེད་བ། བཤད་རོགས་གྱིས་འགན་རོགས་གྱིས་ཟེར་ཚེ་འདི་ཉིད་ལ་འབོད་གི་འདུག་བ། ཡ་ནངས་ཡར་ལངས་ལ་འབོད་གི་འདུག་ནུབ་མ་ཉལ་ལ་འབོད་གི་འདུག་སྔ་ལངས་བྱས་ནས་འབོད་གི་འདུག་ཉལ་ཤི་བྱས་ནས་འབོད་གི་འདུག་ཉིན་གྱི་གཅིག་གི་ཟ་གིན་ཟ་གིན་ལས་གིན་ལས་གིན་ལ་འབོད་གི་འདུག་བ་དེ། དེ་ཁ་གི་འབོད་པ་ཙམ་གྱིས་རེད། དེ་བོད་པ་ཚོ་གི་འགྲོས་འགྲོ་སྟངས་ཟེར་ན་འདྲ། ཡུལ་སྲོལ་གང་ཞིག་ཟེར་ན་འདྲ། དེ་ཅི་ཅི་ཕ་རྗེས་བུ་སྟོན་བྱས་འདྲ་བོ་ཅན་གྱི་ཐོག་འདི་འབོད་འདུག་གི་ཡོད་རེད་དེ། འབོད་རྒྱུ་དེ་དངོས་གནས་བདེན་པ་དྲང་པོའི་སྒོ་ནས་འབོད་གི་ཡོད་རེད་པས། ཨང་རྫུན་འབོད་བྱེད་གི་ཡོད་རེད། དེ་ཐོག་ལ་བརྟག་དཔྱད་དེ་གཏོང་དོ། བདེན་པ་ཡིན་པའི་ཆ་ག་ཚོད་འདུག་བདེན་པ་ངོ་མ་ཡིན་ན་ཁོང་རྣམ་པ་ནང་གི་ལམ་སྟོན་ཅི་བྱེད་པའི་གི་ལམ་ལ་འགྲོ་ཐུབ་ཤག་ཤག་འགྲོ་མཁན་ཅིག་ཡིན་དགོས་རེད་ད། དེ་ཡིན་ན། ཁོང་རྣམ་པ་ནང་གི་ག་རེ་ཟེར་གི་རེད། སྡིག་པའི་ས་བོན་མ་བཏབ་ཨ་མ་གཏོགས་ཅིག་ངས་ཁྱོད་ལ་སྐྱབས་ཐུབ་གི་མ་རེད་ད་ཟེར་གྱི་ནས། དེ་ཟེར་གི་ཡོད་རེད། དགེ་བའི་ས་བོན་སྟེར་རོགས་ཅིག་མ་གཏོགས་ཅིག་ངས་ཁྱེད་ཚོ་སྐྱབས་ཐུབ་གི་མ་རེད་ད་ཟེར། ངས་བྱ་བ་ལས་གི་ཡིན། བྱ་གི་ཡིན། ཤོག་གི་ཡིན། དེ་བྱ་བའི་ཚུལ་དེ་བྱ་སྟངས་བྱ་ལུགས་དེ། ཁྱེད་རང་ཚོ་གི་དགེ་བའི་ས་བོན་དེ་བཏབ་ནས་བདེ་བའི་འབྲས་བུ་ལ་ངས་འདྲེན་གི་རེད་མ་གཏོགས། སྡུག་བསྔལ་གྱི་ས་བོན་དེ་བཏབ་མ་བཅུག་ནས་ཁྱེད་རང་ཚོ་སྡུག་བསྔལ་གྱི་འབྲས་བུ་ལ་ངས་འདྲེན་གི་རེད་མ་གཏོགས་གཞན་འདྲེན་ཐབས་ཡོད་ནི་མ་རེད་ད་ཟེར་ནས། དེ་རྒྱུ་འབྲས་བསླུ་བ་མེད་པའི་ཆོས་ཉིད་ཀྱི་བདེན་པ་ལ་ཐུག་བསྡད་རྒྱུ་དེ་རེད་ད་ཟེར་ནས་དེ་ལས་གི་ཡོད་རེད། དེ་མ་གཏོགས་འགྲོ་ཐབས་འདྲེན་ཐབས་ཡོད་མ་རེད། དེ་ལས་གཞན་པའི་འབྲེལ་ཐག་ཅིག་དཔེར་ན་མཆོད་དཔོན་གྱི་གཏོར་མ་སྤྱོད་སྤྱོད། མགར་གྱི་ལྕགས་མགར་མགར་རྡུང་རྡུང་ཞིག་ཤིང་མཁན་གྱི་ཤིང་བཅད་བཅད་གཏུབ་གཏུབ་བྱེད་དགོས་རྒྱུ་ཅིག་ཡོད་ན། ང་ཚོ་རྫོགས་པའི་སངས་རྒྱས་ཐམས་ཅད་བསྐལ་པ་གྲངས་མེད་མང་པོའི་ཡར་སྔོན་ནས་ང་ཚོ་སངས་རྒྱས་བཟོ་ཚར་བ་དེ་100%རེད། 100%། ཁོང་ཚོ་གིས་མ་འཐེན་པ་མ་རེད། མ་བཟོས་པ་མ་རེད། བཟོ་ཐབས་མེད་སོང་རེད། བཟོ་བའི་ཐབས་དེ། བཟོ་ཐབས་མེད་པ་ཅི་རེད་གོ། ལས་རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ་ལ་ཐུག་སོང་བའི་རྒྱུ་མཚན་རེད། ང་ཚོས་ཁ་གིས་འབོད་གི་ཡོད་རེད། སེམས་ཀྱིས་བསམ་གི་ཡོད་རེད། ང་བདེ་བ་རང་དགོས་ཟེར་ནས་ཆོས་བཤད་རོགས་གྱིས་ཤོད་རོགས་གྱིས་ཟེར་གི་ཡོད་རེད། བཤད་པ་ཞེས་པའི་ལམ་བསྟན་དགོས་ཡོད་རེད། དགེ་བའི་ས་བོན་དེ་བཏབ་ནས་དེའི་ལམ་ལ་སོང་ཨ། སྡིག་པའི་ས་བོན་དེ་མ་བཏབ་དེའི་ལམ་ལ་མ་འགྲོ་ཨ་ཟེར་ནས། ཡིན་ན་ང་རང་ཚོ་གིས་ཁ་གིས་ཟེར་གི་ཡོད་རེད། དགེ་བའི་ས་བོན་བཏབ་གི་ཡིན། སྡིག་པའི་ས་བོན་སྤོང་གི་ཡིན་ཟེར་ནས། སེམས་ཀྱིས་དྲན་གི་ཡོད་རེད་དེ། ལྟ་བ་དང་སྦྱོར་བ་ལག་ལེན་གཉིས་པོ་དེ་ཕྱིན་ཅི་ལོག་པ་རེད། ང་རང་ཚོ་ཚང་མ་ཐམས་ཅད་དུས་ད་ལྟ་བར་དུ་རེད། ལྟ་བ་གིས་ང་བདེ་བའི་ཆེད་དུ་ཡིན་ཟེར་ནས། བདེ་བའི་ཆེད་དུ་ལ་སྦྱོར་བ་ལག་ལེན་ཐོག་ནས་སྡུག་སྡིག་པའི་ས་བོན་ཤ་སྟག་བཏབ་ཀྱི་ཡོད་རེད། སངས་རྒྱས་ཐམས་ཅད་ག་རེ་མ་བཏབ་ཟེར་བ་དེ་བཏབ་ནས། ང་བདེ་བའི་ཆེད་དུ་རྐུ་རྒྱག་གི་ཡོད་རེད། ང་བདེ་བའི་ཆེད་དུ་ཡིན་ཟེར་ནས་ཇག་པ་བརྒྱབ། མི་བསད། དམག་བརྒྱབ། རྐུ་བཅོམ་འཕྲོག་གསུམ་བྱས། རྫུན་མགོ་སྐོར། བསླུ་བྲིད་བྱས། ཅི་ཐུབ་ཐུབ་བཟོ་དགོས་རེད། སྡུག་སྡིག་པ་མི་དགེ་བཅུ་བཟོ་དགོས་རེད། མཚམས་མེད་ལྔ་བཟོ་དགོས་རེད། ང་རང་བདེ་བའི་ཆེད་དུ་ཡིན། ང་སྐྱིད་པོའི་ཆེད་དུ། ང་བདེ་སྐྱིད་ཀྱི་ཆེད་དུ་ཡིན་ཟེར་གྱི་མི་དགེ་བཅུ་བཟོ། མཚམས་མེད་ལྔ་བཟོ། དེ་འགྲོ་འདུག་གི། སྡུག་སྡིག་པའི་ས་བོན་བཏབ། སྡུག་སྡིག་པའི་ས་བོན་བཏབ་ཚར་དུས། སྡུག་སྡིག་པའི་གི་ས་བོན་གྱི་འབྲས་བུ་སྡུག་བསྔལ་མ་གཏོགས་འབྱུང་ས་མེད་པ་དེ་བདེན་པ་ཆོས་ཉིད་ཀྱི་བདེན་པ་རེད། རྒྱུ་འབྲས་ཆོས་ཉིད་ཀྱི་བདེན་པ། དེ་ལ་རྫོགས་པའི་སངས་རྒྱས་ཀྱིས་ཡོངས་རྫོགས་ཡོངས་ལ་བྱེད་རྒྱུ་མེད་སོ་རེད། དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཁོང་རྣམ་པ་རྣམས་ལ་ཐབས་ཤེས་མེད་སོ་རེད། ཡར་འགྲོ་ན་འགྲོ་ཐབས་གཅིག་མ་གཏོགས། ཡར་འདྲེན་ན་འདྲེན་ཐབས་གཅིག་མ་གཏོགས་ཅི་བས། ད་འདྲེན་ཐབས་གཅིག་པོ་ཡོད་པ་དེ། ད་དགེ་བའི་ས་བོན་བཏབ་ཟེར་བ་དེ་བཏབ་དགོས་ཀྱི་ཡོད་རེད། སྡིག་པའི་ས་བོན་མ་བཏབ་པ་ཟེར་བ་དེ་མི་བཏབ་དགོས་ཀྱི་ཡོད་རེད། དེ་ནི་དེ་རེད། དེ་བྱེད་དུས་ད་འདྲེན་ཚར་རེད། དེ་ནི། འོ་དེ་འདི་རག་ལས་དགོས་རྒྱུ་ཚང་མ་དེ་དེ་ལ་རག་ལས་དགོས་ཀྱི་ཅི། འོ་དེ་འདྲ་རེད། དེ་ཡིན་པའི་རྒྱུ་མཚན་དེ་ཧ་དེ་གོ་བ་དོན་དེ་རྟོགས་པ་བྱས་ནས་དུས་ད་ལྟ་ནས་བཟུང་སྟེ་འཆི་སྲིད་ཚུན་ཆོད་ལ། ད་འོད་དཔག་མེད་གཙོ་འཁོར་ཐམས་ཅད་ཡིན་ན་འདྲ། མདུན་དུ་དངོས་སུ་མཇལ་འོང་གི་ཡོད་ན་འདྲ། བྱང་ཆུབ་སེམས་དཔའ་མཆེད་བརྒྱད་ནི་རྫུ་འཕྲུལ་སྟོབས་ཀྱིས་ནམ་མཁའ་ལ་མཇལ་འོང་གི་ཡོད་ན་འདྲ། དེ་སོགས་ཐམས་ཅད་ཀྱིས་ང་རང་ཚོ་སྐྱབས་ཐུབ་དང་མི་ཐུབ་ཟེར་བ་དེ་དུས་ད་ལྟ་ནས་བཟུང་སྟེ་ལ་གྲ་སྒྲིག་དེ་བྱས་ནས་གོ་སྒྲིག་བྱས། གྲ་སྒྲིག་གྲུ་ཚུགས་ཚད་དང་ལྡན་པ་ཞིག་བཟོ་དགོས་ཀྱི་ཡོད་རེད། ཆ་རྐྱེན་སྒྲིག་དགོས་ཀྱི་ཡོད་རེད། གང་ཤེས་སྦྱོང་དགོས་ཀྱི་རེད། མ་ཤེས་པ་དེ་ཤེས་པ་བྱེད། ཤེས་པ་གོང་འཕེལ་དུ་གཏོང་། ཉམས་མྱོང་གི་ཉམས་ལེན་གྱི་སྨིན་པ་བྱེད་དགོས་ཀྱི་ཡོད་རེད། ཉམས་མྱོང་དེ་ད་ལྟ་ནས་གསོག་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་རེད། ད་ལྟ་ནས་ཉམས་མྱོང་ཞིག་ཡིན་འདང་དུ་ཡོད་ན་ཁོང་ཚོ་ཡང་ཕེབས་ཀྱི་རེད། རང་གི་ཉམས་མྱོང་འདང་གི་ཡོད་དུས་ཙམ་ནས་སྐྱབས་ཐུབ་ཀྱི་རེད། 100%སྐྱབས་ཐུབ་ཀྱི་རེད། དེ་སྔའི་མེད་ཕན་ཆོད་ལ་ཡང་བྱེ་བ་ཁྲི་ཕྲག་དུང་ཕྱུར་མང་པོ་ཁོང་རྣམ་པ་ནས་སྐྱབས་ཚར་རེད། སྐྱབས་ལུས་དེ་འདྲའི་བྱས་ནས་སྐྱབས་སོང་རྒྱུ་རེད། སྐྱབས་མ་ཚར་པ་དེ་ནང་གི་མུ་མཐའ་མེད་པ་དེ་ལུས་རྒྱུ་རེད། མ་ཚར་པ་དེ་དེ་འདྲའི་རེད། ཁོང་ཚོས་ཤོག་ཟེར་ས་ལ་སོང་ཡོད་མ་རེད། ཁོང་ཚོས་གྱིས་ཟེར་ས་དེ་བཟོས་ཡོད་མ་རེད། མ་བྱེད་ཟེར་ས་དེ་མི་བྱེད་བསྡད་ཡོད་མ་རེད། ག་རེ་མ་བྱེད་ཟེར་བ་དེ་བྱས། ག་རེ་མ་འགྲོ་ཟེར་ས་དེ་འགྲོ། དེ་འདྲའི་ཤ་སྟག་བཤད་ཤེས་འདོད་དུ་ལངས་ལ་ཕྱིན་ཅི་ལོག་དེ་འདྲེན་མ་ཐུབ་སོང་རེད། ད་མ་འོངས་པ་ནས་འདྲེན་དགོས་ཀྱི་ཡོད་ན། འོ་ད་འདྲེ་ཏོག་ཏིག་གི་ཆ་ཞིག་དེ་ཞོག་དགོས་ཀྱི་ཡོད་རེད་རང་ངོས་ནས། དེ་འདྲའི་མ་ཞོག་ཚར་ནས་བཟུང་དེ་ལ་ཁ་གི་འབོད་ཚད་ཐམས་ཅད་རྫུན་རེད། རྫུན་འབོད། དོན་ལག་ལེན་ཐམས་ཅད་དེ་ཕྱིན་ཅི་ལོག་པ་རྐྱང་རྐྱང་ལས་སྐྱབས་ཤོག་རོགས་བྱེད་རོགས་ཟེར་ཚད་ཐམས་ཅད་དེ་རྫུན་རེད། དོན་དུ་ལག་བསྟར་བྱེད་རྒྱུ་ལམ་སྟོན་ག་ཐམས་ཅད་ལ་འགྲོ་གི་ཡོད་མ་རེད་བ། འོ་ད་དེ་ཤོག་ཐུབ་དུ་མི་ཐུབ་ཟེར། འོ་ད་དེ་དོན་དག་རེད། དེ་གཞན་པའི་དེ་དག་རྣམ་པ་ག་འདྲས་བྱས་འདུག་ཟེར་ན། ད་ལྟ་ང་རང་ཚོ་གི་རི་མོ་ནང་ལ་བྲིས་ཡོང་དུས་འཕགས་པ་སྤྱན་རས་གཟིགས་ཟེར་མཁན་འདི་འདྲ་ཅིག་ཡོད་རེད། འཇམ་པའི་དབྱངས་ཟེར་མཁན་འདི་འདྲ་ཅིག་ཡོད་རེད། ཕྱག་ན་རྡོ་རྗེ་ཟེར་མཁན་འདི་འདྲ་བྲིས་དགོས་པ་ནང་གི་དེ་འདྲས་རང་བྱས་ནས་བར་དོ་ལ་བཞེངས་པའི་གི་ངེས་པ་ཡོད་མ་རེད་གོ། དེ་འདྲས་བཞེངས་འོ་དེ་འདྲས་བཞེངས་སྲིད་ཀྱི་རེད་དེ། དེ་འདྲས་ཁོ་ན་བཞིན་བཞེངས་པའི་གི་ངེས་པ་ཡོད་མ་རེད། རང་ཉིད་ཚེ་འདི་ཉིད་ལ་དགའ་ཆེ་ཤོས་དད་ཆེ་ཤོས་འདྲ་པོ་བླ་མ་ཅིག་ཡིན་ན་ཡང་། ཡི་དམ་ཐམས་ཅད་དེའི་བླ་མ་དེ་གི་སྐུ་བཞེངས་ནས། དེ་གི་སྐུ་མདོག་ཕྱག་མཚན་རྒྱན་ཆ་ལུགས་དེ་རང་དད་པ་ཆེ་ས་གི་བླ་མ་ཅིག་ཡིན་ན་ཡང་། དེའི་བླ་མའི་གི་ཚུལ་བཟུང་ནས་བར་དོ་མི་ན་བལྟས་བསྡད་ཡོད་རེད། སྒུག་བསྡད་ཡོད་རེད། རྫུ་འཕྲུལ་སྟོབས་ཀྱིས་ནམ་མཁའ་ལ་དེ་འདྲའི་བླ་མ་ཅིག་གི་ཚུལ་བྱས་ནས་བཞེངས་ཡོང་རེད་ཟེར་གི་འདུག་བ། དེ་ཞིག་མ་བཞེངས་ན། ཡི་དམ་ལ་གང་ཞིག་མེད། སྒོམ་མ་མྱོང་། དེའི་རྒྱུ་མཚན་དེ་ལ་སྒོམ་མ་མྱོང་། ཉམས་ལེན་མ་བྱས་ན། ཐོབ་རྒྱ་དགའ་རྒྱ་མ་བྱས་ནས་ཅིག་སླེབས་འོང་ན། སྐུ་གཟུགས་ཐམས་ཅད་ཅིག་བསྟན་བཞག་ན། སྐུ་མདོག་ཕྱག་མཚན་གང་ཡིན་པ་བསྟན། ཁོ་ལ་ཕན་མི་ཐོགས་པའི་སྟེང་དུ་ད་རུང་ལོག་ལྟ་འདྲ་བཤད། ཐེ་ཚོམ་འདྲ་ཟ། དོགས་པ་འདྲ་ཟ། འཇིགས་སྐྲག་གི་རྒྱུ་བྱས་ཏེ་བྲོས་ཤོར་ཉེན་ཁ་ཡོད་རེད། ད་ཁོ་ཚེ་འདི་ཉིད་ལ་དགའ་ཤོས། མི་སྐྲག་པ་ཆེ་ཤོས། ཉེ་བ་ཆེ་ཤོས་ཀྱི་སེམས་ཉེ་ཤོས་དེ་སུ་རེད་འདུག་དེ་བལྟས་ནས། ཕ་ཡིན་ན་ཕ་གི་གཟུགས་སུ་སྤྲུལ། མ་ཡིན་ན་མ་ཡི་གཟུགས་སུ་སྤྲུལ། བླ་མ་ཅིག་ཡོད་མཁན་ཅིག་དང་བླ་མ་དེ་གི་གཟུགས་སུ་སྤྲུལ། སུ་གི་ཁ་ལ་ཉན་ཆེ་ཤོས་སུ་ལ་ཡིད་ཆེས་བྱེད་ཆེ་ཤོས་དེ་འདྲའི་གི་གཟུགས་སུ་བསྟན་ནས་ཁོང་རྣམ་པ་དེ་བཞེངས་གི་རེད་ཟེར་གི་འདུག་བ། དེ་འདྲའི་གཟུགས་སུ་མ་བསྟན་ན་དེ་སྣ་འདི་མ་སོང་ན་ཁྲིད་ཐུབ་གི་ཡོད་མ་རེད། མདོ་སྣ་དག་ནང་གི་ཁྲིད་དགོས་ན་ཁྲིད་ཐུབ་གི་ཡོད་མ་རེད་བ། ཕ་ཅི་ཟེར་དེ་ཁོ་ལ་ཡིད་ཆེས་གི་མ་རེད་བ། མེད་ས་ཅིག་རྒྱུག་འགྲོ་གི་རེད། ཅི་ཟེར་ས་མི་བྱེད་མི་ཟེར་མ་བྱེད་ཟེར་བ་དེ་བྱེད་རྒྱུག་སོང་ན་འདྲེན་ཐུབ་གི་མ་རེད་བ། དེ་འདྲེན་ཐུབ་པའི་ཐབས་ལ་བརྟེན་ནས་དེ་འདྲའི་བླ་མའི་སྐུ་བཞེངས་ན་ཕན་གི་རེད་ཟེར་རེད། ཡི་དམ་གྱི་སྐུ་སྣ་ཚོགས་བཞེངས་ན་ཕན་གི་རེད་ཟེར་རེད། རང་གི་དགའ་ས་ཉེ་ས་ཕ་མ་སྤུན་མཆེད་ལ་སོགས་པ་དེ་འདྲའི་བརྩེ་བ་ཆེ་ས་དེ་འདྲའི་གི་རྣམ་པ་ཅན་བྱས་ནས་ཡང་སླེབས་གི་རེད་ཟེར་རེད། དོན་གྱི་ཐོག་ནས་དེ་སུ་རེད་དེ་རེད། བླ་མ་རེད་དེ་ཡོད་ནའོ་ཅི་ཤེས་ཏེ། སྤུན་སྤུན་ཀྱག་དེ་གི་རེད་དེ་ཡོད་ནའོ་ཅི་ཤེས་མིན་ཏེ། ཡིན་ན་ཡང་སྤུན་སྤུན་ཀྱག་ཅིག་ཅིག་ས་ལམ་གྱི་རྟོགས་པ་ཡོད་མཁན་ཅིག་མེད་ན་རང་མགོ་རང་གིས་སྐྱབས་མ་ཐུབ་པ་གཞན་མགོ་འདྲེན་དགོས་ཟེར་ན་དཀའ་མོ་ཡིན་རྒྱུ་ཨེ་མི་རེད་དེ། དེ་འདྲེན་པའི་ཆེད་དུ་ཁོང་རྣམ་པ་ནང་བཞིན་དེ་ནི་ཉེ་ཡག་གི་སྐུ་བཞེངས་རྒྱུ་ཕ་མའི་གི་གཟུགས་སུ་བསྟན་རྒྱུ་ལ་སོགས་པའི་སྒོ་ནས་ཐབས་ཤེས་སྣ་ཚོགས་བྱས་ནས་འོ་དེ་འདྲ་ཕེབས་ཀྱི་རེད་ཟེར། ཕེབས་པའི་གི་རྣམ་པ་དེ་ལ་མ་ངེས་པའི་ཚུལ་དུ་ཞིག་ཕེབས་ཀྱི་ཡོད་རེད། དོན་དུ་ཁོང་རྣམ་པ་ནང་རང་རེད་བསྡད་ཡོད་རེད། ད་དེ་གི་རྣམ་པ་དེ་མཐོང་ཐུབ་དང་མི་ཐུབ་མཇལ་ཐུབ་དང་མི་ཐུབ་དེ་ཚེ་འདི་ཉིད་ཀྱི་ཉམས་ལེན་ཡོད་མེད་དང་། བསྐྱེད་རིམ་སྒོམ་དང་སྒོམ་མྱོང་དང་མ་མྱོང་སྒོམ་པ་ལ་གོམས་པའི་ད་གི་ཉམས་མྱོང་གི་འདང་མི་འདུག་འོ་དེ་ལ་རག་ལས་ཀྱི་ཡོད་པའི་རྒྱུ་མཚན་གྱི་སྒོ་ནས་དེ་ནི་ཚེ་འདི་ཉིད་ལ་ཆོས་པ་ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་ཟེར་བའི་རྒྱུ་མཚན་དེ་གནད་འགག་དེར་ཐུག་གི་ཡོད་རེད། དེ་འདང་ན་ཉམས་མྱོང་གི་འདང་ན་དེ་ནི་ཐུབ་ཀྱི་ཡོད་རེད། ཉམས་མྱོང་གི་མ་འདང་ན་དེ་ནི་འོ་ད་མི་ཐུབ་པ་མ་ཟད་ཁྱོད་པའི་གནོད་བྱེད་དུ་ཁྱོད་ནས་འོ་དེ་གྲོལ་ཤོར་གི་ཡོད་རེད་བ། ཡ་འདི་འདྲ་ཞིག་ཐུབ་གི་མ་རེད། དེ་ལྟ་བུ་རེད་གསུངས་ཏེ་ལམ་སྟོན་ལམ་སྣ་འདྲེན་པར་ཤོག་གསུངས། ད་ལམ་སྣ་འདྲེན་ཐུབ་དང་མི་ཐུབ་ལ་སོགས་པའི་དོན་དག་འོ་དེ་རེད། དེ་སྨོན་ལམ་རྣམ་པ་གསུམ་པ་རེད། དེ་ལམ་སྟོན་ལམ་སྣ་དེ་འདྲ་ཞིག་འདྲེན་འགྲོ་བར་ཤོག་གསུངས། ད་འདྲེན་འགྲོ་མཁན་གྱི་དེ་ཁྱོད་ཡིན་ནའི་ཡ་སོང་ཟེར་འདི་མངགས་འོང་མཁན་གྱི་རང་གི་ཕ་མ་གི་སླེབས་འདུག་མ་མི་གི་སླེབས་འདུག་ཡང་ན་རང་གི་ཉེ་བ་བརྩེ་བ་ཆེ་ས་ཅིག་གི་ཅིག་བླ་མ་འདྲ་ཅིག་སླེབས་བསྡད་གི་བསམ་པ་འདྲ་བོ་དེ་འདྲའི་ཅིག་བཏང་སོང་བསམ། དེའི་ཁ་ལ་ཉན་ནས་ད་དེ་ང་མགོ་སྐོར་ཡོང་གི་མ་རེད། ང་ཕན་གཏོང་མཁན་ངོ་མ་ཡིན་བསམ་པའི་ཡིད་ཆེས་བྱས་ནས་དེ་ལྟས་སུ་ལམ་ལ་འགྲོ་དུས་ཡ་གི་སླེབས་ཚར་དུས་བདེ་བ་ཅིག་སླེབས་ཚར། སླེབས་ཚར་དུས་ཁོ་ལ་ཨ་སུ་ཡིན་ཟེར་ན་ང་ཨ་ཕས་བཏང་སོང་ཨ་མས་བཏང་སོང་དེ་ལྟ་འོང་དུས་རྗེས་ནས་ཧ་གོ་གི་ཡོད་རེད་ད། འོ་ང་གི་ཡི་དམ་རིན་པོ་ཆེ་རེད་འདུག་བ། བྱང་སེམས་རིན་པོ་ཆེ་རེད་འདུག་བ་བསམ་པ་ཅན་གྱི་སྒོ་ནས། འོ་དེ་ནས་རྗེས་ནས་ཧ་གོ་འོང་དུས་བཀའ་དྲིན་ལ་ངོ་ཤེས་སྐུ་དྲིན་ལ་དོན་རྗེས་ནས་རྟོགས་ཟེར་རྒྱུ་འོ་ད་དེ་འདྲས་ཡོང་གི་ཡོད་པ་ཅིག་ད་དེ་སོགས་ཐམས་ཅད་བཤད་ཚོད་མེད་པ་ཅིག་སྣ་ཚོགས་པ་དེ་འདྲས་ཀྱི་ཚུལ་དུ་བྱས་ནས་ཡོང་གི་ཡོད་རེད། གང་ལྟར་དུ་ཤ་ཤོར་མ་ཞེས་པའི་དོན་དུ་ཡིན་དུས་དེ་འདྲས་པའི་ཤ་ཤོར་མ་ཞེས་ཚར་ན། སངས་རྒྱས་ཐམས་ཅད་ཀྱི་མོས་པ་གི་ལས་འགན་དེ་སྒྲུབ་ཚར་རེད། རང་ལ་དགོས་རྒྱུ་གི་འབྲས་བུ་དེ་སྒྲུབ་ཚར་རེད། འོ་ད་དེ་ག་རེད། ད་དེ་ནས་སྨོན་ལམ་བཞི་པ་རེད། ད་འདི་ཡང་སྨོན་ལམ་བཞི་པ་དེ་ཡང་། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་གསུངས་རེད། ད་ཁ་སང་ངས་གསང་སྔགས་བླ་མེད་པ་ཐམས་ཅད་ཀྱི་འཆི་སྲིད་ཆོས་སྐུར་གྲོལ་བ་ཞེས་པའི་གདམས་པ་ཅིག་ཡོད་རེད་ཟེར། འཆི་སྲིད་ཆོས་སྐུར་གྲོལ་བ་ཞེས་པའི་གདམས་ངག་དེ་ལ་ཡང་སྔོན་འགྲོ་གི་གདམས་པ་དང་དངོས་གཞི་གི་གདམས་ངག་གཉིས་ཡོད་རེད། སྔོན་འགྲོ་གི་དེ་ག་རེ་རེད་དགོས་ཟེར་ན། ཡིན་གཅིག་མིན་གཅིག་ད་འཇིག་རྟེན་འདི་ལ་ཞེན་པ་སྤོང་དགོས་རེད་ཟེར། འཆི་བའི་ཚེ་ན་ཤི་བསྡད་པའི་སྐབས་སུ་འཇིག་རྟེན་འདི་ལ་ཆགས་ཞེན་གྱི་འཁྲི་བ་ཐམས་ཅད་དེ་ཁྲིགས་སེ་གཅོད་ཐུབ་ན། བྱ་རྒོད་པོའི་རྣ་འཕོང་གཅོད་པ་ལྟར་དུ་བདེ་བ་ཅན་གྱི་ཞིང་ཁམས་ལ་ཏཱ་ལེ་འགྲོ་ཆོག་པ་ཡིན་ཟེར་ནས། འོ་ད་ཟངས་རི་མཁའ་མ་ལས་བཟུང་སྟེ་ཁོང་རྣམ་པ་ནང་གི་དེ་བསམ་དགའ་རྒྱུ་མང་པོ་ཅིག་ད་གྲོངས་འདུག་གི་ཡོད་རེད་བ། བདེ་བ་ཅན་གྱི་ཞིང་ཁམས་ལ་ཏཱ་ལེ་འགྲོ་ཆོག་པ་ཡིན་ཟེར་ནས། འོ་ད་དེ་ནི་ཆགས་ཞེན་གྱི་འཁྲི་བ་ཅིག་དེ་ལ་ཐུག་སོང་ན་ཡ་གི་ཡར་འགྲོ་བསམ་ན་མི་རྒྱལ་ལ་ཐུག་ནས་དེ་ཡར་འགྲོ་ཐུབ་གི་མ་རེད་ཟེར། གང་ལ་ཆགས་ཞེན་འཁྲི་བ་ཡོད་པ་དེ་ལ་ཐུག་ནས། འདོད་ཆགས་ཀྱི་ཐུག་ན་ཡི་དྭགས་ལྷུང་འགྲོ་བའི་ཉེན་ཁ། ཞེ་སྡང་གི་སྟོབས་ཀྱིས་ཐུག་ན་དམྱལ་བ་ལ་ལྷུང་འགྲོ་རྒྱུ་ཅན། གཏི་མུག་གི་ཐུག་ན་དུད་འགྲོ་ལ་ལྷུང་འགྲོ་རྒྱུ་ཅན། འོ་དེ་སོགས་ཐམས་ཅད་ཞིག་མདོར་ན་འཁོར་གསུམ་འཁོར་བ་ལ་མར་ལྷུང་འགྲོ་གི་རེད། ཡར་འགྲོ་ཐུབ་གི་མ་རེད། བྱ་རྒོད་པོའི་རྣ་འཕོང་གཅོད་པ་ལྟར་དུ་ཏཱ་ལེ་བདེ་བ་ཅན་གྱི་ཞིང་དུ་འགྲོ་དགོས་ན་དེ་འགྲོ་ཐུབ་གི་མ་རེད་ཟེར། ཆགས་མེད་རིན་པོ་ཆེ་ད་ག་ནས་མར་སླེབས་གི་རེད། བྱ་རྒོད་གཉིད་ལས་ཐར་བ་གི་ནུབ་ཀྱི་ཕྱོགས་ཀྱི་ནམ་མཁའ་ལ། འཇིག་རྟེན་ཁམས་འདི་གྲངས་མེད་པ་སྐད་ཅིག་ཡུད་ལ་བགྲོད་པ་ཙམ་ལ་སོགས་པ་དང་ཤི་ལྟས་མེད་པར་བགྲོད་པར་ཤོག་གསུངས་ནས། ཤི་ལྟས་མེད་པར་བགྲོད་ཐུབ་དང་མི་ཐུབ། ཤི་ལྟས་ཤོར་དང་མི་ཤོར། ཤི་མི་ལྟས་ཤོར་དང་མི་ཤོར་ཟེར་ཡ་དེ་ཆགས་ཞེན་གྱི་འཁྲི་བ་ཡོད་ན་ཤི་ལྟས་ཤོར་གི་ཡོད་རེད། དེ་ནི་ཐུག་འགྲོ་གི་ཡོད། དེ་ནི་མར་ལྷུང་ཡོང་གི་ཡོད་རེད། ཆགས་ཞེན་གྱི་འཁྲི་བ་དེ་བཅད་ཚར་ན། འགྲོ་ས་མདུན་གྱི་ལམ་ཁ་དེ་མ་གཏོགས་ཤི་ལྟས་ཤི་ས་ཆགས་ཞེན་འཁྲི་བ་མེད་ན་ཤི་ལྟས་ཤོར་གི་མ་རེད། ཐུག་ས་རེག་ས་གང་ཡང་མེད་ཚར་ཏེ། དེའི་རྒྱུ་མཚན་དེ་བཤད་ན་ད་འདི་ནས་མར་ལ། མདོ་རྒྱུད་སྡེའི་སྐབས་སུ། འཆི་སྲིད་ཆོས་སྐུར་གྲོལ་བའི་གི་གདམས་པའི་གི་སྔོན་འགྲོ། དེ་ཆགས་ཞེན་འཁྲི་བ་བཅད་པ་ཟེར་མི་ཅིག་ཨེ་མི་ཡོད། ད་ཆགས་ཞེན་འཁྲི་བ་བཅད་སྟངས་ཁ་སང་ངས་བསྡུས་བསྡུས་ཀྱི་སྒང་ནས་བཤད་པ་རེད། ད་འདི་ནས་མར་ཆགས་ཞེན་འཁྲི་བ་བཅད་པའི་དོན་དུ་དེའི་སྔོན་འགྲོ་དེ་སྐོར་བཤད་འདུག་ཡོད་རེད་གོ། དུས་ཚོད་ག་དུས་བཤད་དགོས་རེད་ཟེར་ན། འཆི་བཞིན་པའི་སྐབས་དེ་དུས་རེད། འཆི་སྲིད་ལས་གཟུགས་ཕུང་ཐམས་ཅད་དང་ཕུང་པོ་ལྔ་པོ་ཁ་བྲལ། ཚེ་ལུས་སྲོག་གསུམ་ཁ་བྲལ་ཡིན་པའི་སྐབས་དེ་ན་ལ། ད་སྐབས་དེ་དུས་དེ་འཁྱག་གི་གི་འཁྲི་བ་ཆོད་ན་དུས་ནམ་རྒྱུན་མ་ཆོད་ན་ད་འགྲིག་བསྡད་ཡོད་རེད་ད། དེ་དུས། དུས་ནམ་རྒྱུན་འཁྱག་གི་འཁྲི་བ་ཆོད་མཁན་ཅིག་ཡིན་ཟེར་མ་གི་ངོ་མ་འགྲོ་རན་དུས་ཁོ་ཤི་ལྟས་ཤོར་འདུག་ཅན་ཅིག་གི་འཁྱག་གི་དེ་བཤད་འོང་ན། ཞབས་འདྲེན་ཞུས་ཚར་རེད། དུས་ནམ་རྒྱུན་འཁྱག་གི་མེད་ན་ཡང་ཅི་ཕན། ཕན་ཐོགས་མི་བྱུང་ཚར་རེད། ཞབས་འདྲེན་ཞུས་ཚར་རེད། འོ་དེ་ཡིན་དུས་སྐབས་དེ་དུས་ད་འཁྱག་གི་འཁྲི་བ་བཅད་པའི་ཆེད་དུ་ལ་དེ་སྨོན་ལམ་བཏབ་ཡོད་པ་ཤ་སྟག་རེད། ད་འཁྱག་གི་འཁྲི་བ་བཅད་པ་དེ་བཅད་སྟངས་ག་འདྲ་བཅད་དགོས་རེད། ཁ་སང་གོང་ནས་ཞུས་ཚར་སོང་ཡ། ཆགས་པ་དང་ཞེན་པ་ཟེར་བའི་དེ་སེམས་རེད། སེམས་གཅོད་ཟེར་དུས་གྲི་གི་ཐག་པ་བཅད་ཟེར་འདྲ་བཅད་ཐུབ་མ་རེད། མེ་རུ་བསྲེགས་ནས་བཅད་ཐུབ་མ་རེད། ཆུ་ལ་བཤོས་ནས་བཅད་ཐུབ་མ་རེད། དེ་འབྱུང་བ་ལྔ་པོ་གང་གིས་གནོད་ཐུབ་མ་རེད་དེ། ད་ལྟ་གཅོད་སྟངས་ག་རེ་བྱེད་དགོས་ཟེར། ཡུལ་ལ་སུན་ཕྱུང་དགོས་པ་ཡིན་ན། དེ་ཡུལ་སུན་ཕྱུང་མེད་པ་ན་དེ་སྤོང་བ་ནི་ནུས་མ་ཡིན་གསུངས་པ། དེ་ཡུལ་དེ་སུན་ཕྱུང་དགོས་པ་ན་དེ་འཛིན་པའི་ཞེན་པ་དེ་དེ་ནི་རང་བཞིན་གྱིས་བཅད་དགོས་མ་ཆོད་འགྲོ་རེད་གསུངས་པ་རེད། ཡུལ་ལ་བདག་མེད་མཐོང་བས་ན་སྲིད་པའི་ས་བོན་འགག་པར་འགྱུར་གསུངས་ནས་ཨཱརྱ་དེ་བས་གསུངས་ཨོ་མི་ཡོད། ཨོ་དེ་ཡིན་ཏེ། ད་ཡུལ་ལ་ད་ཞེན་པ་སྤོང་བའི་ཆེད་དུ་ཡུལ་སུན་ཕྱུང་དགོས་རེད། ཡུལ་སུན་ཕྱུང་བ་གི་ཆེད་དུ་ལ་དེ་ནི་ད་འདི་ནས་མ་ལ་དེ་ནི་སྨོན་ལམ་བཏབ་རྒྱག་རྒྱུ་གི་དོན་དག་དེ་རེད། དེ་སྨོན་ལམ་བཞི་པ་དེ་ག་རེ་གསུངས་དང་། ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་གསུངས། ང་རང་ཚོ་གི་དུས་ད་ལྟ་བར་དུ་ཆགས་ཞེན་འཁོར་གསུམ་འཁོར་བ་འདི་ལ་ཆགས་པ་ཞེན་པ་འཇིག་རྟེན་ཆོས་བརྒྱད་ཀྱི་ཞེན་པ་འདི་རྩ་བ་ཉིད་ནས་བཅད་རྒྱུ་སྤང་རྒྱུ་དང་ཕར་བཞག་སྟེ། མགོ་ཙམ་ཡང་མར་བྲི་མི་ཐུབ་པའི་སྟེང་དུ་ཡར་སྣེ་པོ་འདྲ་བརྒྱབ་དགོས་པའི་རྒྱུ་མཚན་དེ། སྡིག་པ་མི་གཙང་རྐྱང་རྐྱང་ཞིག་ཚེ་ཕྱི་མ་དང་སེམས་ད་གོང་གི་ལས་རྒྱུ་འབྲས་ངོ་ཚ་སྐྱིད་སྡུག་ཐམས་ཅད་ཚང་མ་དེ་ལ་ག་རེ་ཟེར་དེ་ཆུ་ལ་གཡུག། སྣང་མེད་དུ་བསྡུས་ནས་རྡོག་རྫིས་རྡོག་འཕྲོ་བཏང་ནས་སྡིག་པ་མི་གཙང་རྐྱང་རྐྱང་གི་འཇིག་རྟེན་འཁོར་བ་འདི་སྒྲུབ་དགོས་པའི་རྒྱུ་མཚན་ཅི་རེད་དགོས་ཟེར་ན། ངན་སོང་སྡུག་བསྔལ་བཟོད་གླགས་མེད་པ་དེ་མ་ཤེས་པའི་རྒྱུ་མཚན་ཡིན། ཚེ་འདི་ལ་ཞེན་པ་དང་བཅས་ཏེ་དེར་འདི་སོགས་ཐམས་ཅད་དོན་དག་དེ་མ་ཤེས་གསུངས་པའི་དེ་ལ་འཇིག་རྟེན་འཁོར་བ་འདི་ལ་སྐྲག་སེམས་སྐྱེ་མ་ཐུབ་པའི་རྒྱུ་མཚན་རེད་གསུངས་རེད། འཇིག་རྟེན་འཁོར་གསུམ་འཁོར་བ་ཟེར་ཏེ་ངན་སོང་གསུམ་དང་དེ་ནི་ག་རེ་ཟེར་གི་རེད། མཐོ་རིས་གསུམ་པོ་གང་ལ་བལྟས་ཏེ་དངོས་གནས་བསམ་ན་ཡག་པོ་ཅིག་བཏང་ན་མ་འོངས་པ་ན་དེ་ན་སྐྱེ་ཤོར་བའི་གི་འཇིགས་སྐྲག། འཇིགས་ཀྱི་སྐྲག་པ་འཇིགས་སྐྲག་དེ་སྐྱེ་འོང་ན་དེའི་སྟོབས་ཀྱིས་འཁོར་གསུམ་འཁོར་བ་འདི་ལ་ཞེན་པ་དེ་གཅོད་ཐུབ་ཀྱི་ཡོད་རེད། འཁོར་གསུམ་འཁོར་བ་འདི་ལ་འཇིགས་སྐྲག་ཅིག་མི་སྐྱེ་ཚར་ནས་བཟུང་དེ་ལ་མ་ཤེས་པའི་རྒྱུ་མཚན་ལ་བརྟེན་ནས། དེ་སྔོན་ཡང་ང་ཚོ་གིས་འདི་ཆགས་ཞེན་དེ་སྤོང་མ་ཐུབ་པ་རེད། མ་འོངས་པ་ན་སྤོང་ཐབས་ཡོད་ནི་མ་རེད་ཟེར། དེ་ཆགས་ཞེན་སྤོང་བ་བྱེད་པའི་ཆེད་དུ་ལ་འཁོར་གསུམ་འཁོར་བ་འདི་ལ་འཇིགས་སྐྲག་སྐྱེ་བར་ཤོག་ཟེར་རྒྱུ་འོ་ད་དེ་རེད། འཇིགས་སྐྲག་ཅི་བྱས་ནས་འཇིགས་དགོས་རེད་དགོས། ཅི་བྱས་ནས་སྐྲག་དགོས་རེད་ཟེར་ན། ད་དེ་ནས་རེད། ངན་སོང་སྡུག་བསྔལ་བཟོད་གླགས་མེད་གསུངས་པ་རེད། ཅི་བྱས་ནས་སྐྲག་དགོས་རེད་ཟེར་ན། གལ་སྲིད་ངན་སོང་གསུམ་དུ་སྐྱེས་སོང་བ་ཡིན་ན། ད་སྡུག་བསྔལ་ཆེ་ཤོས་དེ་ངན་སོང་གསུམ་གྱི་ནང་ནས་ད་དམྱལ་བ། གཉིས་པ་དེ་ཡི་དྭགས། གསུམ་པ་དེ་དུད་འགྲོ་རེད་བ་ཡ། ད་ང་རང་ཚོ་དུད་འགྲོའི་སྡུག་བསྔལ་སྐྱེ་གི་ཡོད་ནི་ཤེས་ཀྱི་འདུག་བ་ཡ། གཅིག་གིས་གཅིག་དུད་འགྲོ་རྣམས་ལ་གཅིག་གིས་གཅིག་ཟ་བའི་འཇིགས་དང་བྲལ་བར་ཤོག་གསུངས། ཞི་བ་ལྷ་གིས་གསུངས་དགོས་པ་ནང་གཅིག་གིས་གཅིག་གསོན་པོ་རྐྱང་རྐྱང་ཤི་མ་ཟ་གོང་ན་ཟ་ཚར་རྒྱུ་རྐྱང་རྐྱང་ཟ་རེས་བྱེད། ཕྱེད་ཀ་ཅུང་ཟད་རྐྱང་རྐྱང་བྱེད་རེས་བྱེད། རྨོ་ཀོ་སོ་ནམ། སྡུག་བསྔལ་བཀོལ་སྤྱོད་ཀྱི་སྡུག་བསྔལ་ཟེར་རྒྱུ་ཅན་དེ་ད་དུད་འགྲོ་བློ་ཤེས་རྨོངས་པའི་སྡུག་བསྔལ། དེ་ནས་གཞན་གྱིས་གཞན་ལ་བཀོལ་སྤྱོད། ཁ་ཟས་རྒྱག་དགོས། གསོན་པོས་གསོན་པོ་ཟོས་པའི་གི་སྡུག་བསྔལ་དེ་ད་སྲིན་པོ་ངོ་མ་འདྲ། སྲིན་པོ་དང་ཁྱད་པར་མེད་ཀྱི་ཤ་སྟག་རེད་བ། དུད་འགྲོ་སེམས་དེ་གཅིག་ཁ་གཅིག་ཟས་ཤིག་ཆེ་ཐུག་ཆུང་ཐུག་ཞིག་ནི་ཟ་རྒྱག་མི་བྱེད། ད་དེ་སོགས་ཀྱི་སྡུག་བསྔལ་ཐམས་ཅད་ང་རང་ཚོ་མིག་གིས་མཐོང་གི་འདུག་བ་དངོས་སུ། དེ་དུད་འགྲོ་གི་སྡུག་བསྔལ་དེ་ལ་བརྒྱ་འགྱུར་སྟོང་འགྱུར་གྱི་ཆར་ཡང་མི་ཕོད་པའི་གི་དེ་སྡུག་བསྔལ་བརྒྱ་འགྱུར་སྟོང་འགྱུར་གྱི་ཆེ་བ་དེ་ཡི་དྭགས་ཀྱི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ་ལ་བརྒྱ་འགྱུར་སྟོང་འགྱུར་གྱི་ཚད་མེད་པ་ཅན་དེ་དེ་ནི་དམྱལ་བའི་གི་སྡུག་བསྔལ་འོ་དེ་སོགས་རེད། ད་དམྱལ་བའི་སྡུག་བསྔལ་དེ་སྡུག་བསྔལ་ཐམས་ཅད་ནང་ད་ཆེ་ཤོས་དེ་ནི་དཔལ་སྤྲུལ་ཚང་ཡིན་ན་རེད། མཁན་པོ་ངག་དགའ་ཚང་གི་ཡིན་ན་རེད། ད་སྔོན་འགྲོ་གི་སྐབས་སུ་ང་རང་ཚོ་ལོ་ཟླ་མང་པོ་ཅིག་མཐར་བུད་ནས་དེ་བཤད་ཚར་བ་ཅན་གྱི་རེད། མདོ་རྒྱུད་མན་ངག་ལ་ཁུངས་གཏུགས་ནས་ཨེ་རེད། ཁུངས་ལུང་ཡོད་པའི་གི་དོན་དག་ཐོག་ཅིག་ནས་གསལ་བཤད་བྱེད་དགོས་ཀྱི་ཕྱིན་དེ་སོགས་རེད། ད་འཇིག་རྟེན་ཁམས་གསུམ་འཁོར་བ་འདིའི་ནང་གི་ད་ཚེ་རིང་ཐུང་འདྲ་པོ་དེ་སྡུག་བསྔལ་མྱོང་བའི་གི་སྡུག་བསྔལ་མྱོང་རྒྱུ་ཅིག་གི་ཚོར་བ་སྡུག་ཤོས་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ། མྱོང་བའི་གི་དུས་ཚོད་ལ་བསམ་གཏོང་དགོས་ན་ཚེ་ཚད་རིང་ཤོས་དེ་དམྱལ་བ་པ་རེད་ད། མཐོ་རིས་གསུམ་གྱི་ནང་ནས་ད་ཚེ་རིང་ཤོས་དེ་ལྷ་ཚེ་རིང་པོ་ཟེར་ནས་ལྷ་ཐམས་ཅད་རེད་དེ། ལྷ་བརྒྱ་བྱིན་རིགས་བཞི་ལ་སོགས་པ་ཡ་གི་གོང་མ་ཐམས་ཅད་ཀྱི་ཚེ་དང་དེ་དམྱལ་བའི་གི་ཚེ་གཉིས་གཏུགས་དགོས་ན་དེ་ཡང་བརྒྱ་འགྱུར་སྟོང་འགྱུར་གྱི་དེ་ནི། གཏུག་རྒྱུ་མེད་པ་བསྐྲུན་རྒྱུ་མེད་པ་ཅན་གྱི་དེ་དམྱལ་བའི་གི་ཚེ་དེ་རིང་གི་ཡོད་རེད། ཚེ་དེ་འདྲའི་ཅིག་དེ་ཚེ་ཚད་དེ་རིང་པོ་ཅིག་གི་བར་དུ་ལ་ཡང་དེ་སྡུག་བསྔལ་འབའ་ཞིག་པ་སྡུག་བསྔལ་ནང་ནས་ཆེ་ཤོས་དེ་དེ་མྱོང་དུ་དགོས་པ་ཅན་གྱི་དེ་དམྱལ་བ་པ་རེད། དེ་ཡི་དྭགས་པ་རེད། དེ་དུད་འགྲོ་རེད། དེ་ལྟ་བུ་གི་ངན་སོང་གསུམ་གྱི་སྡུག་བསྔལ་ཚར་གཅིག་བཤད་ཤོར་ན། ད་བཤད་ཀྱི་རེད་བ་ཡ། མི་བཤད་པའི་རྒྱུ་མཚན་ཨེ་འདུག་གོ། སེམས་ཤིན་ཏུ་ང་རང་དགའ་བ་དང་བདེ་བ་བདེ་སྐྱིད་ཁོ་ན། ཚད་མེད་པའི་གི་མི་ཡི་བདེ་སྐྱིད་དང་ལྷ་ཡི་བདེ་སྐྱིད་ལ་རོལ་བའི་ཆེད་དུ་ཡིན་བསམ་ནས་མི་དགེ་བཅུ་གི་ས་བོན་ཏེ། མཚམས་མེད་ལྔ་གི་ས་བོན་ཏེ་སྡིག་སྒྲིབ་པ་ཤ་སྟག་བཟོ། རྐུ་ཇག་འཕྲོག་གསུམ། བསད་བཅད་གཏུབ་གསུམ། དེ་ལ་སོགས་པའི་གི་དེ་ས་བོན་གཏད་རྒྱུ་ཡོད་རེད་བ། ང་རང་ཚོ་གི་དཔལ་སྤྲུལ་ཚང་གི་གསུང་གི་མི་འདུག་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱས་ད་ལྟའི་ལས་ལ་ལྟོས་གསུངས་འདུག་འདུག་བ། སྔ་མ་ག་རེ་ས་བོན་བཏབ་འདུག་ད་ལྟ་གི་འབྲས་བུ་ག་རེ་ལོངས་སྤྱོད་གི་འདུག་དེ་ལ་ལྟོས་ཏེ་སྔ་མ་ས་བོན་ག་རེ་བཏབ་འདུག་བརྒྱ་ཆ་100་ཤེས་ཀྱི་རེད་གསུངས། མ་འོངས་པ་ན་བདེ་སྡུག་གི་ཚོར་བ་གང་ལ་སྐྱེ་བ་ལེན་གྱི་ཡོད་པས་གང་ལ་ལོངས་སྤྱོད་ཀྱི་ཡོད་པ་དེ། ད་ལྟ་གི་ས་བོན་ག་རེ་གཏད་ཀྱི་འདུག་ལུས་ཀྱི་སྒོ་ནས། ངག་གི་སྒོ་ནས། སེམས་ཀྱི་སྒོ་ནས། ལུས་ངག་ཡིད་ཀྱི་སྒོ་གསུམ་པོ་འདི་གཏོགས་ཀྱི་སྒོ་ནས་ད་ལྟ་ས་བོན་ག་རེ་བཏབ་ན། མ་འོངས་པའི་ས་བོན་དེ་ལ་ལོངས་སྤྱོད་རྒྱུ་བརྒྱ་ཆ་100་ཐག་ཆོད་རྒྱུ་མ་གཏོགས་མི་ཆོད་ས་བསྡད་ཡོད་མ་རེད་གསུངས་འདུག་བ། ཨོ་དེ་ཡིན་དུས་དེ་ལྟ་བུ་ཅན་གྱི་གི་ལུས་འདི་ད་ད་ལྟ་སྡུག་སྡིག་པའི་ས་བོན་ངན་སོང་གསུམ་གྱི་ས་བོན་ཤ་སྟག་བཏབ་དུས་འབྲས་བུ་ངན་སོང་གསུམ་མ་གཏོགས་ད་གཟུགས་ས་འགྲོ་ས་མེད་པའི་ཅན་གྱི་བདེན་པ་ཆོས་ཉིད་ཀྱི་བདེན་པ་ལ་ཐུག་བསྡད་པ་ཅན་གྱི་ཡིན་དུས་རྒྱུ་འབྲས་མི་བསླུ་ཆོས་ཉིད་ཀྱི་བདེན་པའི་གི་གནས་ཡིན་དུས་དེ་མྱོང་རྒྱུ་རང་རེད། ད་དེ་ལ་མྱོང་ཚར་དུས། མྱོང་ཚར་བའི་དུས་སུ་སངས་རྒྱས་སྟོང་གི་མཐུ་འདུག་ཟེར་ནས་ད་སངས་རྒྱས་ཐམས་ཅད་ཡང་ཤ་ཚ་ཡིན་ཟེར་ནས་ཀྱི་ངུ་བསྡད་བསྡད་རྒྱུ་མ་གཏོགས་ཆོས་པའི་བཟོ་ལྟ་ཐམས་ཅད་བྲལ་ཚར་བ་ད་ཐབས་ཤེས་གང་ཡོད་ཡོད་ནི་མ་རེད། ད་འབྲས་བུ་སྨིན་ཚར་བའི་དུས་སུ་སུ་གཅིག་བཟོ་རྒྱུ་ཡོད་མ་རེད། ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།